བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ཁ་སང་བདུན་ཕྲག་གཅིག་ལྷག་ཕྱིན་ས། ང་བརྙན་ཐུང་བཟོས་བྱས་གས་བླུག་ཡ་རག་མ་སོང་། འདི་ལ་དགོངས་འགལ་མེད་པ་ཞུ། སྤྱིར་བཏང་ད་གུང་སེང་རེད་དེ། ཡིན་ན་ཡང་ད་ཁ་སང་བརྙན་ཐུང་བཟོ་ཐུབ་མ་སོང་ར། ཡང་ཞུ་ཅིག་འདི་མ་རེད། ཁ་སང་བརྙན་ཐུང་བཟོས་མ་ཐུབ་ཡས་ཀྱི་དོན་དག་ཅིག་ཡོད་ར། ཡང་ཞུ་བྲེལ་བ་ཆགས་བྱས་ཡང་ན་ཚ་བྱུང་ཨེ་འདྲ་གས་མ་རེད་ར། ཨ་ནི་འོ་ད་ལྟ་འདི་ད་བརྙན་ཐུང་འདི་འགོ་མ་བཙུགས་གོང་ལ། ཁ་སོ་རེད། ག་རེ་ཞུ་དགོས་བསམ་སོང་ལབ་ན་ར། འདི་ལ་ཡིན། ཁ་སང་ཨ་བཀྲ་ཤིས་ང་གཉིས་ཀྱིས་འདི་བླུགས་ཡོད་ར། དྲི་བ་དྲིས་ལན་གྱི་བརྙན་ཐུང་ཅིག་བླུགས་ཡོད་ང་གཉིས་ཀྱིས། འོ་འདི་ལ་ནི་མི་མང་པོ་ཞེ་པོ་ཅིག་གིས་དགའ་པོ་ཞེ་དྲག་གནང་ཤག་ར། འདི་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་འདི་བརྙན་ཐུང་འདི་བཟོ་དུས་སྐབས་སུ་ལ་ད་ཅིག་འཆར་གཞི་ཞེ་པོ་བཏིང་བྱས་གྲ་སྒྲིག་བྱས་བྱས་དེ་འདྲས་ཀྱིས་ད་བཟོས་བཞག་རྒྱུ་འདི་གས་མ་རེད་དེ། ད་སྤྱིར་བཏང་གི་སྤྱི་འགྲོས་མི་འགྲོས་དང་མཉམ་དུ་དྲི་བ་དྲིས་ལན་འདྲ་བོ་ཅིག་འདི་ཆགས་ར་ཡ། འོ་དེ་བརྙན་ཐུང་དེ་ཨ་ནི་ཁ་སོར་བླུགས་དུས་སྐབས་སུ་ལ་མི་མང་པོ་ཞེ་པོ་ཅིག་ར་ཨ་ནི་དགའ་བོ་གནང་འདུག་ཡ། འདི་ལ་དཔེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། མཆན་དཔེ་མང་པོ་བསྐྱོན་ཤག་མཆན་དེ་གའི་ཚང་མ་ཀློག་ཡིན་པ། ཁ་ཤས་ཀྱིས་ད་དེ་འདྲའི་བརྙན་ཐུང་རིགས་འདི་ད་མིག་དཔེ་དཔེ་ཡག་པོ་འདུག་ལབ་ནས་ཡ། ཨ་ནི་འོ་དེ་འདྲའི་འདྲ་བོ་བྲིས་ཤག་ཨ་ནི་ཁ་ཤས་ཀྱིས་ཁ་སོ་རེད། བརྙན་ཐུང་འདི་རིགས་འདི་འདྲའི་ད་དུང་མུ་མཐུད་ནས་བཟོ་རོགས་བྱེད་ལབ་ནས་ཨེ་འདྲ་རོ་བྲིས་འདུག་ར། ཨ་ནི་ད་ང་ཚོ་སྤྱིར་བཏང་ད་ཨ་བཀྲ་ཤིས་ཕར་ལོག་ས་རེད། ཨ་ནི་ཨ་བཀྲ་ཤིས་ཕར་སློབ་གྲྭ་ལ་ཕར་ལོག་ས་རེད་དེ་ཡོད་མ་རེད། ད་དེ་ལ་ནང་ལ་ཨ་ནི་ཨ་མ་དང་ཨ་ཁུ་དང་ང་ཚོ་ཡོད་ར། ཁོ་ཚོ་ནི་ཡང་བརྙན་ཐུང་བཟོས་སྐབས་སུ་ཚེ་འགྲོ་དྲི་བ་འདི་བསྐུར་ཨེ་འདྲ་ཞིག་ནི་ཁ་པར་འདི་ལ་ལན་རྒྱག་བྱས་བྱས་ར། ཨ་འདི་ཅེས་དེ་ཁ་ལ་ལམ་སང་ཚེ་འགྲོ་རེད་ཨ་མ། ངས་གཞན་པ་ངའི་ཨ་མ་མཉམ་དུ་ཅིག་བཟོས་ན་བསམ་སོང་ར་ཡ། ཡང་ཨ་མ་ནི་ཡང་མེད་མེད་མེད་སྐུ་མཁྱེན་ང་མེད་ཡོང་ས་མ་རེད་ལབ་རེད་ཡ། འོ་འདི་ཡ་འདི་ཆ་ཟིན་ནས་ད་མ་འོངས་པ་ཡང་ཨེ་འདྲ་འདི་རིགས་འདི་བརྙན་ཐུང་ཅིག་བཟོས་ར་ན་ཨ་ནི་ཡང་ལྟ་གི་ཡིན། འོ་འདི་བྱས་ར། ཨ་ནི་གཉིས་པ་དེ་ལ་ག་རེ་ཞུ་ཡ་ཡིན་ལབ་ན། སྤྱིར་བཏང་ད་མང་ཆེ་ཅིག་མཁྱེན་གྱི་འདུག་ད་ང་སྦྲུམ་མ་ཡིན་པ་ར། ཨ་ནི་ང་ཚོ་དབྱིན་སྐད་ནང་ཞུ་བ་ཡིན་ན་པི་རེག་ནེན་ཊི་ལབ་ཀྱི་ར། སྤུ་གུ་འཁོར་བསྡད་ཡོད་རེད། ཨ་ནི་ད་ཡང་འདིའི་ཐོག་ལ་ང་ཚོ་ད་ཡུ་ཊུབ་ནང་ལ་བརྙན་ཐུང་དམིགས་སུ་བཀར་ནས་བཟོ་ཡ་ཅིག་དང་ཡང་གསལ་བསྒྲགས་བྱས་ད་དེ་འདྲས་ཀྱི་གས་ཨ་ནི་བཟོས་ར་མ་བཟོས་བཟོས་ར་མ་བཟོས་ལབ་ནས་བཟོས་མེད་ར། ག་རེ་ཟེར་ན་ར་ཨ་ནི་ཡང་ང་ཚོ་འདི་ཁ་སོ་ད་ང་ཚོ་བོད་པ་ནང་ལ་ད་ཅིག་སྤུ་གུ་མ་སྐྱེས་བར་དུ་ལ་གསང་བ་བཞག་དགོས་རེད་ལབ་ནས་ཡ། ང་ཚོ་ནང་མི་ནང་ནས་ཡང་ཨ་མ་གི་ཤུགས་ཆེན་པོ་ཅིག་ཡ་འདི་ལ་བཀག་སྡོམ་ཡོད་རེད་ཡ། ལབ་དགོས་མ་རེད་ལབ་ད་ལྟ་ལབ་དགོས་མ་རེད་ལབ་དགོས་མ་རེད། ང་རང་འདྲ་ཆ་བཞག་ན། ཟླ་བ་ལྔ་པ་དྲུག་པ་ནས་ང་རང་ད་ག་ལ་ལབ་རྩིས་ཡོད་ར། བརྙན་ཐུང་བཟོས་བྱས་ད་ང་ནི་སྦྲུམ་མ་ཆགས་སོང་། འདིའི་ཐོག་ལ་ནི་ཅིག་ཡ་དུས་རྒྱུན་གྱི་ཅིག་ནམ་རྒྱུན་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་དང་ད་ག་རེ་ག་རེ་བྱུང་སོང་ད་འདི་གའི་ཚང་མ་ཅིག་བརྙན་ཐུང་ཅིག་ཡག་པོ་ཅིག་བཟོས་བྱས་ར། ཨ་ནི་བླུག་ཡས་ཀྱི་འཆར་གཞི་རོ་ཅིག་བཏིང་ཨེ་འདྲ་བྱས་ཡིན་དེ། ཡིན་ན་ཡང་ཨ་མ་གིས་ད་ད་ལྟ་བླུག་མ་རེད། ད་ལྟ་སྔ་དྲགས་རེད། འདི་ཚོ་སྦས་ནི་སྦས་ཡོད་མ་རེད། ཧ་ནི་ཧ་གོ་འགྲོ་གི་རེད་ལབ་མ་རེད་ལབ་ནས་ཡང་ཨ་མ་གིས་ང་ལ་ད་ལྟ་བར་དུ་བཀག་བཞག་རེད། ཡིན་ནའི་ད་ཁ་སང་ད་སྦས་ནི་སྦས་མེད་རེད་ལབ་ཏག་ཏག་དེ་རེད་ར། ང་ངེད་ཀྱིས་ད་ཁ་སོ་རེད། བརྙན་ཐུང་བཟོ་བའི་སྐབས་སུ་ལ། ཨ་ནི་མི་མང་པོ་ཅིག་གིས་ད་ཚོད་དཔག་བྱས་ཤག་ར། ད་ངེད་ཀྱི་ཁ་ལོག་རེད། འགྲོ་སྟངས་ཡིན་ན་རེད། ད་ཡང་ད་དེང་སང་འགྲོ་དེ་ངེད་ཀྱི་བརྙན་ཐུང་གཉིས་གསུམ་འགྲོ་ཆ་བཞག་ན་ར། ཨ་ནི་ཡང་སྦས་སྦས་གསང་གསང་འགྲོ་ག་ཡེ་སྐུ་ཅིག་བྱས་མེད་ར། ང་རང་གང་ཡོད་བ་དེ་བརྙན་ཐུང་དེ་སྟོན་དེ་འདྲ་བྱས་ནས་ཨ་ནི་མི་མང་ཆེ་ཅིག་ད་ག་ལེ་ག་ལེ་ཧ་གོ་ཤག་ར། ཨ་ནི་ཁྱེད་རང་ཚོ་ཚང་མས་ཀྱིས་ནི་ཧ་གོ་འདུག་ཨོ་དེ་ལན་ཡིན། ཨ་ནི་ཨོ་དེ་ཡིན་ར། ད་ང་ཁ་སང་ཉི་མ་གཙོ་བོ་ག་རེ་ལན་ཡིན་ལབ་ན་ཉི་མ་ཁ་ཤས་ཅིག་བརྙན་ཐུང་བཟོས་རག་མ་ས། འོ་དེ་ད་ཡ། གྲོད་ཁོག་ཡ་ཐོར་ཐོར་འགྲོ་དུས་ནི་ཡང་གཅིག་འདི་ཆགས་འདུག་ཉི་མ་གཅིག་གཉིས་ཉོབ་ཏོ་འགྲོ་ཆགས་ར། ཡང་ཉི་མ་གཅིག་ཡང་ཡོད་ཧུར་པོ་ཆགས་འདུག་ར། གཅིག་ལས་ཀ་ཚོ་བྱེད་ཡག་མ་འགྲོ་ཧུར་པོ་ཞུ་ཆགས་འདུག་ར། ཡང་ཉི་མ་གཅིག་གཉིས་ཡང་ཉོབ་ཏོ་ཆགས་ཨ་འདྲས་གཅིག་ཡོད་ཨ་འདྲས་ཆགས་འདུག་ད། གནམ་གཤིས་ནང་བཞིན་ཡོད་འོ་འདི་འདྲས་ཆགས་འདུག་ད་ནི་ཡང་ཉོབ་ཏོ་ཆགས་སྐབས་སུ་ར་ནི་ལས་ཀ་ཡང་བྱེད་སྙིང་མ་བྲོ། བརྙན་ཐུང་བཟོ་སྙིང་མ་བྲོ་གཅིག་ཡང་ཨ་འདྲས་འགྲོ་ཅིག་ཆགས་འདུག་ད། འོ་དེ་དུས་ཚོད་དེ་ང་ད་ཁ་སང་དང་པོ་མ་གུང་སེང་མ་སླེབས་དུས་སྐབས་སུ་ལ་ནི་དཔེ་ཧུར་པོ་འགྲོ་ཅིག་བྱས་ཡོད། ཨ་ནི་སྐྱིད་པོ་རེ་བྱུང་སོང་ཡ། དེ་ཅིག་ས་ཆ་བརྗེ་པོ་རྒྱག་ར་སོ་སོ་ནང་སླེབས་བྱེད་ར་ཡ། དེ་ནས་ཡང་ཐོབ་རྒྱག་གོ་རྒྱག་ལ་ཡང་ཅིག་ག་ལབ་དགོས་རེད། ཐང་ཆད་དེ་ངས་འགྲོ་ཅིག་ཉི་མ་ཉིན་གང་ཐང་ཆད་དེ་ངས་འགྲོ་ཅིག་ཆ། ཡང་ཉི་མ་གཅིག་དཔེ་སྐྱིད་པོ་འདུག་ར། འོ་དེ་འདྲ་འགྲོ་ཅིག་ཆགས་ཕྱིན་ནས་ཡ་ཁ་སང་དེ་འདྲ་གཅིག་ལྷག་སེ་འདྲ་འགྲོ་ཆགས་དེ་སྒང་ལ། ཨ་ནི། ཁ་སང་འདི་བྱས་སོང་ག་ཚོད་རེད། ཁ་ཉེ་ཆར་རང་གཟའ་ཉི་མ་ལ་སྙིང་རྗེ། ནེ་པཱལ་ལ་ད་སྤོག་ར་ལ་གནམ་གྲུ་ཅིག་མར་ཚར་བྱས་ནི་ཡང་མི་ཁ་ལོ་60་72་རེ་ཅིག་གྲོངས་འདུག་ཚང་མ། འོ་འདི་གནས་ཚུལ་འདི་གོ་སོང་། ད་འདི་གནས་ཚུལ་འདི་གོ་དུས་སྐབས་སུ་ལ་ཡང་སེམས་པ་མ་སྐྱིད་པ་དཔེ་ཆགས་སོང་ར། སྙིང་རྗེ་ད་མི་དཔེ་མང་པོ་གྲོངས་འདུག་ཡ། ཨ་ནི་འོ་འདི་ད་འོ་འདི་ཨ་ནི་གསར་འགྱུར་འདི་ཚོ་ནི་སླེབས་ཀྱི་འདུག་ཨིན་སི་ཊ་གྷ་རམ་རེད། ངོ་དེབ་རེད། ཡང་ཡུ་ཊུབ་རེད། འདི་ནང་ལ་ཨ་ནི་འདི་ཚོ་ལྟ་མཚན་ལ་གཉིད་མ་ཁུག་དེ་འདྲའི་ཆགས་ནས་ཡོད། ཡང་དངངས་སྐྲག་རོ་ལངས་བསྡད་འཇོག་ཡ། ད་ཨེ་འདྲ་རོ་མང་པོ་ལྟ་ན་སེམས་པ་གང་ཚ་དངངས་སྐྲག་སྐྱེ་གི་འདུག་འོ་འདི་ཡང་ཉི་མ་གཅིག་གཉིས་ཨེ་འདྲ་སྐྱིད་པོ་མེད་པ་རོ་ཆགས་ཨེ་འདྲ་རོ་ཆགས་སོང་ཡ། འོ་འདི་ང་ཨ་ནི་བརྙན་ཐུང་བཟོ་ཡས་ཀྱི་འདོད་པ་ཅིག་སླེབས་མ་སོང་། འོ་འདི་ད་ད་རིང་བརྙན་ཐུང་ཏོག་ཙམ་རིང་པོ་རུ་ཆགས་ཡོད་ཀྱི་རེད། སྐད་ཆ་མང་པོ་རུ་བཤད་བྱ། ཨ་ནི་ད་ད་རིང་རུ་ཆ་བཞག་ན་ཨ་ནི་ཏོག་ཙམ་སྐྱིད་པོ་རུ་ཞིག་འདུག་ར། ཞོགས་པ་ནས་ཡར་ལངས་ཨ་ནི་སིལ་སིལ་རུ་བྱས། ནང་གཙང་མ་རུ་ཏོག་ཙམ་འོ་དེ་འདྲ་བྱས་བྱས། ད་ད་ལྟ་ས་རུབ་འགྲོ་འདུག་ད་ནག་ཁུང་ཆགས་འགྲོ་འདུག་ཡིན་ནའི་ཏོག་ཙམ་ཁ་ལོག་རེད། གཟུགས་པོ་དེ་ཚོ་ཏོག་ཙམ་སིལ་སང་སང་འགྲོ་ཅིག་ཆགས་སོང་ར། འོ་འདི་གས་ནི་ང་གཅིག་བརྙན་ཐུང་ཅིག་བཟོས་ན་བསམ་སོང་། ཨ་ནི། འོ་དེ་རེད། ཨ་ནི། གསུམ་པ་དེ་ལ་ག་རེ་ཞུ་དགོས་བསམ་སོང་ལབ་ན། ད་ད་རིང་མང་པོ་རོ་ཆགས་སོང་ད། དང་པོ་གཉིས་པ་གསུམ་པ་ལ་ནི། ཁྱེད་ཚོ་ཉོབ་གི་མི་འདུག་ཡ། སྐད་ཆ་མང་པོ་ཉན་ར། ཨ་ནི་ད་གསུམ་པ་དེ་མཐའ་མ་བཟོས་ཤག་ར། གསུམ་པ་དེ་ད་མཐའ་མ་དེ་ལ་ཨ་ནི་ག་རེ་ཞུ་ཡ་ཡིན་ལབ་ན། རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་བསམ་ཤེས་གནང་བ་དེ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན་ར། ད་སྤྱིར་བཏང་ང་ད་སྦྲུམ་མ་ཅིག་རེད་དེ། ཡིན་ནའི་ཨ་ནི་ངེད་ཀྱི་ད་སྐད་ཆ་འདི་ང་སྦྲུམ་མ་ཡིན་པའི་གི་འདི་སྒང་ལ་ཨ་ནི་རྣམ་པ་ཚོ་ལ་དེ་ངེད་ཀྱིས་བཤད་ཡོད་མ་རེད། ཨ་ནི་འོ་འདི་ད་སྦས་ནས་བཞག་རེད་ལབ་དགོས་རེད། གསང་བ་བཞག་བཞག་ར། ངེད་ཀྱིས་ཨ་ནི་སྤྱིར་བཏང་ད་ང་ད་སྤྱི་ཚོགས་ནང་ལ་ཐོན་བསྡད་མཁན་ཅིག་རེད། ད་ཡུ་ཊུབ་ཀྱི་བརྒྱུད་ནས་ར། ཨ་ནི་ནམ་རྒྱུན་གྱི་ད་ཟ་ཁྱམས་ཁ་འགྲོ་ཡ་འགྲོ་རེད། ཟ་ཡ་བཏུང་ཡ་རེད། ཕ་མ་སྤུན་ཀྱག་ཐུག་རྒྱུ་རེད། ད་དེ་གའི་ཚང་མ་སྟོན་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ད་ལྟའི་ཆ་ལ་ཨ་ནི་ད་སྦྲུམ་མ་ཡིན་པའི་སྐོར་ལ་ངེད་ཀྱིས་ཚིག་གཅིག་ལབ་ཡོད་མ་རེད། དམིགས་བསལ་གྱི་ད་མཆན་ནང་ལ་ད་ཁ་སང་ཉི་མ་ནས་མི་ཚོ་ཚོད་དཔག་བྱེད་བཞིན་ར། ཨ་ནི་ཁྱེད་རང་སྦྲུམ་མ་ཡིན་ས་རེད། ཁྱེད་རང་ལ་ད་སྤུ་གུ་འཁོར་ཡོད་ས་རེད་ལབ་དཔེ་མང་པོ་བྲིས་བཞག་ར། ད་འདི་སྒང་ལ་ཨ་ནི་ངེད་ཀྱིས་ལན་གཅིག་རྒྱག་ཡོད་མ་རེད། ད་ཏོག་ཙམ་ཡང་ཁ་ལོག་རེད། ལན་མ་བརྒྱབ་བྱས་ཨེ་འདྲ་སྣང་མེད་བཏང་ཨེ་འདྲ་བཞག་བཞག་ར། ད་ང་རང་ཡང་སེམས་པ་མ་སྐྱིད་པ་འདྲ་ཅིག་ཚོར་ད་ཚོར་སོང་ར། ཡིན་ནའི་ད་ག་ཟེར་དགོས་རེད། ཟླ་བ་ཁ་ཤས་རིང་ཅིག་ད་གསང་བ་བཞག་དགོས་རེད་ལབ་ཀྱི་འདུག་ཟླ་བ་ཁ་ཤས་རིང་ན་ད་ངའི་ཨ་མ་འདྲ་ཅིག་ཤེས་ན། ད་སྤུ་གུ་མ་སྐྱེས་བར་དུ་ལ་གསང་བ་བཞག་དགོས་རེད་ལབ་ཀྱི་འདུག་ཡ། ཨ་ནི་ཡང་འོ་དེ་ད་ང་ལན་རྒྱག་ཐུབ་མ་སོང་། འདི་ལ་ཨ་ནི་དགོངས་དག་ལབ་ཞུ་ཡ་ཡིན་ར་ཡ། ང་ཉི་མ་གཅིག་ད་ང་བཀའ་བཀྱོན་ཅིག་ཟེར་གྱི་རེད་བསམ་སོང་། མི་གཅིག་འགྲམ་ནས་ཡ། ད་ཚོགས་ཞུགས་པ་འགྲམ་ནས་ཡ། ཁྱེད་རང་ལན་རྒྱག་གི་མི་འདུག་ཁྱེད་རང་དེ་འདྲ་ག་འདྲ་རེད་ལབ་ནས་ང་གཅིག་དྲིས་ཀྱི་རེད་བསམ་སོང་དེ། ཡིན་ནའི་ཡང་ཨ་ནི་སུ་གཅིག་ཡང་ར། སུ་གཅིག་གིས་ད་ངའི་ཚོགས་ཞུགས་པ་ནང་ནས་སུ་གཅིག་ཀྱང་མི་སུ་གཅིག་ཡང་ང་ལ་ཁ་ལོག་རེད། ད་ཁྱེད་རང་དེ་འདྲའི་སྦྲུམ་མ་རེད་ཤག་འདི་ང་ཚོ་དྲི་བ་བསྐུར་ནས་ཁྱེད་རང་ལན་རྒྱག་གི་མི་འདུག་ལབ་རོ། ད་དེ་འདྲའི་གི་ཁ་ལོག་མཆན་ཡོད་ར། གཅིག་ཀྱང་བྲིས་མ་སོང་ར། འོ་འདི་ད་ང་དཔེ་དགའ་བོ་བྱུང་སོང་ནས་ཁོ་ར། ཨ་ནི་ད་ཁ་ལོག་ར། ད་འདི་ངེད་ཀྱི་ང་རང་གི་ངོས་ནས་ད་ཁ་སོར་སྦས་གསང་ཕྱིར་དེ་ང་སྦྲུམ་མ་ཡིན་པའི་དེ་ཡོད། འདི་ག་རྣམ་པ་ཚོ་ངོས་ནས་བསམ་ཤེས་བྱེད་ཤེས་ར། ད་ཡིན་ན་ཨ་ནི་ཁྱེད་རང་ད་ཁྱེད་རང་སྦྲུམ་མ་ཡིན་ས་རེད། ཨ་ནི་ལྕགས་པོ་བྱེད་དགོས་རེད་ལབ་ནས་དེ་འདྲས་ཀྱི་མཆན་དཔེ་མང་པོ་བྲིས་ར། ང་སེམས་པ་ཚོར་བ་མ་འདྲ་རོ་ཅིག་སླེབས། ངའི་ཨ་ཅག་གིས་ཡང་ལབ་སོང་ཡ། ངའི་ད་ལྟ་ཁེ་ན་ཌ་དེ་ངའི་ཨ་ཅག་དབྱངས་སྒྲོན་ཡོད་ར། གཡུ་མཚོ་གི་ཨ་མ་ཡོད་ར། འོ་འདི་ལ་ས་མ་ཁྱེད་རང་གི་ཚོགས་ཞུགས་པ་ཚོ་དཔེ་ཡག་པོ་འདུག་ཨ་ལབ་སོང་ར། ང་ལ་ཉི་མ་གཅིག་གང་འོང་ལེན་པ། ཁྱེད་རང་གིས་ད་ཁྱེད་རང་སྦྲུམ་མ་ཡིན་པའི་གི་སྐོར་ལ་བརྙན་ཐུང་བཟོས་འགྲོ། ད་མི་མང་ཆེ་ཧ་ནི་གོ་གི་འདུག་ཡིན་ནའི་ཁྱེད་རང་ལ་ཨེ་འདྲ་ལབ་མི་འདུག་ཨ་ལབ་ནས་ཡ། ཁྱེད་རང་གིས་ལབ་མ་སོང་ལབ་འགྲོ། ད་ལན་རྒྱག་གི་མི་འདུག་ལབ་ནས་མི་དེ་ཚོ་དཔེ་ཡག་པོ་བསམ་ཤེས་བྱེད་ཀྱི་འདུག་ལབ་ནས་ཡ། འོ་དེ་འདྲ་འགྲོ་ལབ་སོང་ར། ངའི་ཨ་ཅག་གིས། ཨ་ནི་ང་རང་ཡང་དཔེ་ཚོར་སོང་ཡ། ད་ཨ་ནི་འོ་འདི་ད་ང་ཉི་མ་གཅིག་ང་ཨ་ནི་ང་དུས་ཚོད་ཡག་པོ་བྱེད་རོགས། ད་ཁ་སང་ཉི་མ་རྡ་རམ་ས་ལ་ཡོད་དུས་ད་བྲེལ་བ་འཚུབ་འཚུབ་རུ་ཆགས་ཀྱི་འདུག་སློབ་གྲྭར་འགྲོ་ཡས་བྱས་ཡ་མ་ལས་བྱས་དེ་འདྲ་བྱས་ནས་ཡ། ད་བརྙན་ཐུང་ཡག་པོ་ཅིག་བཟོས་བ་བསམ་སྟེ། ད་ང་ད་རིང་ད་ང་ཚོ་ད་ཅི་འདྲ་མི་འདྲ་འགྲོ་ཆགས་ས་ཡ། མཇུག་མ་དེ་ལ་ནི་མཇུག་མ་ལ་ནས་ཡ། འདི་གི་རྗེས་ཀྱི་བརྙན་ཐུང་མ་རེད། ད་ཉི་མ་གཅིག་དུས་ཚོད་ཡག་པོ་ཞིག་བཏོན་བྱས་ར། ངེད་ཀྱི་ད་ང་རང་སྔོན་མ་ནི་སྤུ་གུ་ཆགས་དུས་ནས་བྱས་ནས་ནི་ག་རེ་ག་རེ་བྱུང་ཡོད་མེད་ད་དེ་འདྲའི་ཐོག་ལ་ར། ནི་བརྙན་ཐུང་ཅིག་བཟོ་གི་ཡིན། ཨ་ནི་ད་བརྙན་ཐུང་བཟོ་གི་ལབ་ན་དྲི་བ་དྲིས་ལན་གྱི་ལེ་ཚན་ཅིག་བཞག་དགོས་བསམ་སོང་། ད་འདི་རང་སྒང་ལ་ར། ཨ་ནི་ཡུ་ཊུབ་ནང་རེད། ཨིན་སི་ཊ་གྷ་རམ་ནང་རེད། འདི་ག་ལ་འདི་དུས་ངེད་ཀྱིས་ད་ང་ལེགས་ར། ཁ་སོ་སྦྲུམ་མའི་སྐོར་ལ་ད་ག་རེ་ག་རེ་བྱུང་མེད་ཁྱེད་རང་ཚོ་ངོས་ནས་དྲི་བ་འདྲ་བོ་ད་ཅིག་ཡོད་ར། འོ་དེ་འདྲ་འདྲ་བོ་བྱས། ངེད་ཀྱི་ལན་གྱི་དེ་འདྲས་ཀྱི་བརྙན་ཐུང་ཅིག་བཟོ་ཡས་ཀྱི་འཆར་གཞི་ཡོད་ར། འོ་དེ་ཉི་མ་གཅིག་ཡང་འདིའི་རྗེས་ལ་བརྙན་ཐུང་ལམ་སང་མ་རེད་ད་ཡ། ཨ་ནི་འོ་དེ་ཉི་མ་གཅིག་དུས་ཚོད་ཡག་པོ་ཅིག་ལ་ང་འོ་དེ་ཅིག་བཟོ་ཡས་ཀྱི་འཆར་གཞི་ཡོད། འདི་དུས་ངེད་ཀྱི་ཚང་མ་ཨ་ནི་ག་ལབ་རེད། འདི་སྒང་ལ་ཁ་སོ་བརྗོད་གཞི་ད་ག་རང་སྒང་ལ་ཨ་ནི་ང་ལན་རྒྱག་ཡས་བྱས་བརྙན་ཐུང་བཟོ་ཡས་བྱས་འོ་དེ་འདྲས་ཅིག་བྱེད་ཀྱི་ཡིན། ཨ་ནི་འོ་དེ་ཚང་མ་ལ་ཨ་ནི་ད་ག་ལབ་རེད། གཙོ་བོ་དེ་ད་ཐུགས་རྗེ་གནང་། བསམ་ཤེས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན་འདུག་ཚང་མ་ལོ། ཨ་ནི་ད་ག་རེད། ད་ད་རིང་གི་བརྙན་ཐུང་དེ་ཨ་ནི་འོ་དེ་འདྲ་རུ་ཆགས་ཀྱི་འདུག་ད་ད་ལྟ་དེ་ང་སྐད་ཆ་བཤད་ཤེས་ར། ནག་ཁུང་ཆགས་སོང་། ད་ད་གིན་གནམ་སེར་པོ་རུ་ཆགས་བསྡད་ཡོད། ག་ཅི་ན་ན། དཀྱིལ་མ་ལ་ར་ཁྱི་མང་པོ་ཨབ་ར། ཡང་ང་དེ་བརྙན་ཐུང་བཀག་འོ་ཁེལ་སོང་ཡ། ཟུར་གཡས་ལ་འདི་ང་ཚོ་ནང་ཟུར་ལ་ལམ་ཁ་ཡོད་ར། འདི་མི་སྐོར་ར་འགྲོ་བསྡད་ར། ཁྱི་དེ་ཚོ་མི་སྐོར་ར་འགྲོ་ཚེ་གང་ཚོ་ལ་ཨབ་སྡིག་འདུག་ཡ། ཡ་ང་ཡ་བརྙན་ཐུང་བཀག་པ་ཁེལ་ཇ། འོ་དེ་འདྲ་ཆགས་སོང་། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།